དེ་རིང་ང་འདི་ན་བརྙན་ཐུང་བཟོ་ག་སླེབས་ར། ང་ལ་ནི་རྒྱབ་སྐྱོར་བྱེད་མཁན་དཔེ་མང་པོ་སླེབས་སོང་། སབ་སི་ཀ་རའི་བར། ཁྱེད་ཚོ་ཐོན་གོ་ལོ་ག་ལ་ནི་འཆམ་འཆམ་བྱེད་འགྲོ་ཡིན་ཡ། བའི། འདི་ནི་མཐོང་མྱོང་ཡོད་པའི་ད་ར། ར་དེ་ཤིང་སྡོང་སྒང་ལ། བཀྲ་ཤིས་བདེ་ལེགས། རྣམ་པ་ཚང་མ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་ཡོད་པའི་རེ་བ་མུ་མཐུད་ཞུ་གི་ཡོད། ང་བསྟན་འཛིན་ཡོང་ཡིན། དེ་རིང་ད་ང་ཚོ་ག་པར་འགྲོ་གི་ཡོད་ལབ་ན། དེ་རིང་གི་བརྙན་ཐུང་འདི་ད་ང་ཚོ་འཆམ་འཆམ་འགྲོ་གི་ཡོད། དེ་རིང་འཆམ་འཆམ་འདི་ད་སྔོན་མ་ང་ཚོ་2022ལ་དེ་འདྲའི་འཆམ་འཆམ་ཞིག་ཕྱིན་ཡིན་པ་རེད། ང་སྒྲོལ་མ་དང་ང་ཕྱིན། རྣམ་སྲས་ང་ཚོ་གསུམ་འགྲོ་གི་སྔོན་མ་དེ་འདྲའི་འཆར་གཞི་བྱེད་སྲོལ་རེད། ཡིན་ནའི་ད་རྣམ་སྲས་འགྲོ་ཐུབ་ཡོད་མ་རེད། ང་སྒྲོལ་མ་གཉིས་འགྲོ་རེད། ཕྱིན་པ་ཡིན་ར། ཨ་ནི་ད་དེ་རིང་ཡང་ཡང་བསྐྱར་ང་ཚོ་གསུམ་མཉམ་དུ་ཅིག་འགྲོ་གི་ཡོད། ས་ཆ་དེ་ག་པར་འགྲོ་གི་རྣམ་པ་མཁྱེན་གྱི་རེད། ད་སྔོན་མ་ངས་བརྙན་ཐུང་གཟིགས་ཡོད་ན་མཁྱེན་ཡིན་གྱི་རེད། དེ་རིང་ཡང་དེ་འགྲོ་སྟངས་དེ་ས་ཆ་དེ་གསར་པ་ནས་འགྲོ་གི་ཡོད། ད་ང་ད་སྔོན་མ་ཕྱིན་ཚར་ཡིན། ཁོ་གཉིས་ལྟ་བུ་ཡིན་ན་ད་ཐེངས་དང་པོ་འགྲོ་གི་ཡོད་རེད། ཨ་ནི་དེ་རིང་གི་བརྙན་ཐུང་རྣམ་པ་ཚང་མ་ལ་སྤྲོ་བོ་བྱུང་ཡོད་རེ་བ་ཡོད། ཐེངས་དང་པོ་གཟིགས་མཁན་ལའིཀ་སབ་སི་ཀ་རའིབ་ཀོ་མེན་ཊི་གནང་རོགས་གནང་ཞུ་ཡ་ཡིན། བའི། ད་ང་ཚོ་ལམ་དངོས་གནས་འགྲོ་ས་དེ་ནས་ཡང་ཁྱི་མང་པོ་ཞིག་འདུག་ད་ང་ཚོ་ཡང་སྒང་ནས་འགྲོ་གི་ཡོད། ད་དེ་རིང་ཉི་མ་དཔེ་ཡག་པོ་འདུག་གནམ་གཤིས་ཡང་དཔེ་ཡག་པོ་འདུག་ཡག་པོ་ཞིག་རྙེད་སོང་། ད་དེ་ནས་འགྲོ་ཡ་རེད། ད་དེ་ཡིན་གང་ལ་ཁྱི་མང་པོ་ཞིག་འདུག་ར། ཨ་ནི་ཁྱི་ཡི་བདག་པོ་སླེབས་སོང་། ཨ་ནི་ང་ཚོ་ལ་ཨ་ནི་ལམ་ངོ་བསྟན་སོང་ཡ། དེ་ནས་ཡར་འགྲོ་གི་ཡོད། ད་ཆུ་དེ་འགྲམ་ལ་སླེབས་སོང་། དེ་ཆུ་དེ་ག་རེ་ལབ་ན་བག་སུ་ག་ཆུ་དེ་རེད། देखो नज़ारा कितना सुंदर है, what a नज़ारा। देखो हमारा गुम्बा उधर, उधर में। འདི་བག་སུ་རེད། དེ་ནས་མར་འགྲོ་བ་ཟིན་ནས་བག་སུ་གི་ཆུ་སླེབས་ཀྱི་རེད། འདི་བག་སུ་གི་ཁྲོམ། འདི་ནས་ཡ་གི་དཀྱིལ་མ་ལ་ནི་ཁང་པ་འདི་ནས་ཡོད་མ་རེད། ཕ་གི་དེ་ང་ཚོ་མེག་ལོར་གན་ཇི། ཕ་གི་ཤིང་ནགས་མང་པོ་ཞིག་འདུག་འོ་འདི་གོང་ས་མཆོག་བཞུགས་ས་ཕོ་བྲང་། ཨ་ནི་དེ་སུ་འདུག་ན་འོ་འདི་སློབ་གྲྭ། རྣམ་རྒྱལ་གྲྭ་ཚང་སློབ་གྲྭ། ད་ང་ཚོ་ཡང་འདི་ནས་ཡར་འགྲོ་དུས་ད་རྣམ་སྲས་རྒྱབ་ལོགས་རྒྱབ་ལོགས་ལྷག་བསྡད་ཤག་ཨ་ནི་དེ་རིང་རྣམ་སྲས་དེ་དཀའ་ལས་ཁག་སོང་ད། དེ་ནས་གོམ་པ་རྒྱག་དེ། ད་ང་ཚོ་ལམ་འགོ་ཡག་པོ་ལ་སླེབས་ཚར་རེད། ད་གིན་ཕ་གི་འོག་ནས་གྱེན་ལ་ཡར་འཛེག་ཡ་འདུག་ར། ད་ལྟ་བྱས་ན་སྔ་མ་ང་ཚོ་སླེབས་དུས་སྐབས་སུ་འདི་ལམ་འགོ་བཟོ་ས་མི་འདུག་ད་ལྟ། དེ་ནས་ཡག་པོ་བཟོ་ཚར་ཤག་དེ། ཕ་གི་འདི་ནས་ལམ་ཁ་འགྲོ་དགོས་ལབ་མ་ཁོ་གཉིས་འགྲོ་ཡ་མེད་ཟེར། འདི་ནས་ད་ལམ་ཁ་ཆུ་སྒང་འདི་མགྱོགས་ལམ་ནས་འགྲོ་ཡ་ཡིན་ཟེར། ཨ་ནི་འདི་ནས་འཛེག་དགོས་འདུག་ཡ་རྒན། ཕ་གི་འདི་ནས་ཡ་ས་ཕྱིན་པ་ཡིན་ན། ཨ་ནི་ཡ་ལམ་ཁ་དེའུ་ཕྱིན་ཐང་ཕྱིན་འདུག་ཨ་ནི་འགྲོ་ཡ་མེད་ལབ་ཟེར། ད་ཕ་གི་ག་བ་འགྲོ་འདུག་དེ་ང་ལོ། ཁོ་གཉིས་འདི་ནས་རྒན་ནས་ཡ་ཟ་ན་འགྲོ་ཡིན་ཟེར། དེའུ་ལ་ཐང་འདུག་དེ་ང་ཚོ་འདི་ཚ། དེ་ང་ཚོ་འདི་ནང་ལ་བསྡད་ཀྱི་ཡོད་རེད། མེག་ལོར། དེ་ནས་མར་ཆེ་རྡ་རམ་ས་ལ། དེ་ནས་མར་ཚང་མ་རྡ་རམ་ས་རེད། ཡ། དེ་འདྲ་རེད་ཡོད་རེད་ད་རྡ་རམ་ས། ཁོ་ཡིན་ངེས་ངེས་ལ་སླེབས་ཚར་ཤག་ད། འབྱོར་སོང་། དེ་འདྲ་རེད་ཤག་མགྱོགས་ལམ་ནས་མགྱོགས་ལམ་ནས་མགྱོགས་ལམ་རང་རེད་ད། ད། མགྱོགས་པོ་ཞིག་འབྱོར་སོང་། རིང་འདི་ན་གནམ་གཤིས་དཔེ་ཡག་པོ་བསྟན་གྱི་འདུག་ག་ཅི་ན། དངོས་གནས་བྱས་ན་འདི་ན་ཉི་མ་ཚ་བོ་ཡོད་ན། ད་འདི་ནས་ཤིང་སྡོང་ཅི་ཡང་མཐོང་ཡ་མི་འདུག་ཚ་བོ་ཡོད་ཚད་ས་རེད། ཡིན་ན་ཡང་དེ་རིང་འདི་ན་ཉི་མ་འདི་ཡག་པོ་ཞིག་བསྟན་གྱི་འདུག་མཚམས་མཚམས་ལ་ཉི་མ་ཡག་པོ་བསྟན། མཚམས་མཚམས་ལ་ཨ་ནི་སྤྲིན་པ་གིས་བསྒྲིབས་བྱས། འདི་ལྟར་གནམ་གཤིས་དཔེ་ཡག་པོ་འདུག་བྱས་ཙང་དེ་ནས་ཡ་ཕ་གི་བག་སུ་དང་དེ་གཉིས་ལམ་ཁ་མཐུད་ཚར་བ་བྱས་ནས། དེ་ནས་གོམ་པ་བརྒྱབ་ནས་ཕེབས་པ་བྱས་ན་འཕྲོད་བསྟེན་བྱེད་ཡག་པོ་ཞིག་ཡོད་ས་རེད། ཨ་ནི་དེ་ནས་ང་ཚོ་འགྲོ་དུས་ད་ལམ་ཁ་ཞེ་པོ་ཡག་པོ་ཞིག་ལ་སླེབས་སོང་། དེ་ང་ཚོ་གི་མེག་ལོར་གན་ཇི། རྣམ་པ་ཚོ་དེ་ནས་མཐོང་མྱོང་ཡོད་པའི་ད་ར། ར་དེ་ཤིང་སྡོང་སྒང་ལ་འཛེགས་བསྡད་ཤག་ད་ད། ང་ད་ཧང་ངོ་ལ་སོང་སོང་། ད་ད་ཤིང་སྡོང་སྒང་ལ་ར་ག་ནས་འཛེགས་ཡིན། ད་ད། ཤ་ཤ་ཤ། पंखे बाज हो बहुत सारे। ད་ད་ར་དེ་ག་ནས་འཛེགས་ཤག་ དེ་རིང་ང་དེ་བརྙན་ཐུང་བཟོ་ག་སླེབས་ཡིན་པ། དེ་ནི་ང་ལ་སྐད་ཆ་ཡག་པོ་ཞིག་བྱུང་སོང་རེད་ཡ། ཨ་ནི་ང་ལ་ཨ་ནི་ཡུ་ཊུབ་ལ་རྒྱབ་སྐྱོར་བྱེད་མཁན་དཔེ་ཡག་པོ། ཨ་ནི་མང་པོ་གསར་པ་དཔེ་མང་པོ་རག་སོང་། ཁོ་ཚོ་རྒྱབ་སྐྱོར་དཔེ་མང་པོ་བྱེད་ཀྱི་འདུག་ཡ། ཨ་ནི་ཁོ་ཚོ་ང་ལ་སེམས་ཤུགས་དཔེ་མང་པོ་འཕར་གྱི་འདུག་བསྟན་དགོས་ལོ། གསར་པ་རེད་ཚང་མ། ད་དེ་རེད་ཚང་མ། ངའི་སབ་སི་ཀ་རའི་བར་གསར་པ་རེད་ཚང་མ། ཁོ་ཚོ་ཚང་མ་རྒྱབ་སྐྱོར་དཔེ་ཡག་པོ་བྱེད་ཀྱི་འདུག་ད། ཁོ་ཚོ་ག་པར་སླེབས་བསྡད་ཡོད་ལ་འདི་ད། དེ་ནས་ཡུལ་ལྗོངས་ཡོད་ཡག་པོ་མཐོང་གི་འདུག་ད། བརྙན་ཐུང་འདི་ནང་ལ་ག་ནས་མཐོང་གི་ན་གང་ཤེས་ད། ང་ཚོ་མིག་ནས་དཔེ་ཡག་པོ། དེ་རིང་ཚོར་བ་ག་ནས་འདྲ་བོ་འདུག་དཔེ་སྐྱིད་པོ་འདུག་ག་ནས་སུ་སྐྱིད་པོ། སྐྱིད་པོ་ཅིག་རི་སྒང་ལ་སླེབས་ཀྱི་འདྲ་བོ་འདུག་ས་ག་རེ། སྤི་ཏི་ལ་སླེབས་ཀྱི་འདྲ་བོ་འདུག་ཡང་ན་ག་ནས་འདྲ། ང་ལ་ད་ནི་སྤི་ཏི་ལ་སླེབས་ཀྱི་འདྲ་བོ་འདུག་ཡུལ་སོང་ད་ནི་རྒྱ་གར། ག་བ་ཡོད་རེད་ཕོ་བྲང་། ཕོ་བྲང་ཕ་ཕ་ལ། དེ་ལ་ཡོད་རེད་ར། ལྗང་གུ་ལྗང་གུ་ཅིག་མཐོང་གི་དེ་དཀྱིལ་མ་ལ་ར། ལྗང་གུ་ལྗང་གུ། ཨ་ནི་ང་ཚོ་དགོན་པ་ག་ང་ཚོ་དགོན་པ་ཕ་ལ། མཐོང་གི་ཡོད་ར་མི་འདུག་ང་ནི། མཐོང་གི་འདུག་ང་ཕ་ལ། ང་ཚོ་དགོན་པ་མཐོང་གི་དེ། མཐོང་གི་འདུག་དེ་ཚ་གནམ་གྱི་སྒོ་ཡང་མཐོང་གི་འདུག་ད་ལྟ་འདི་འདྲ་རེད་ཤག་ཡང་འགྲོ་གི་ཡོད་དེ་ནས་ཡ། ཨོ་ད་གིན་ང་ཚོ་ཇུས་བཏུང་གོ་ར། ཇུས་བཏུང་ས་སུ་དྲན་པ་བྱས་སོང་། པར་རྒྱག་རྒྱག་ནི། ཡང་སྒང་ལ་སླེབས་ཅིག་བཏུང་གོ་ཟེར་རེད། རྒྱབ་ལ་ད་ཇུས་དང་ཆུ་དང་ཆ་ཚང་ཁྱེར་ཏེ་ཡོད་ད། བཏུང་གོ་ས་སུ་དྲན་པ་བྱས་སོང་། དངོས་གནས་འདི་ནས་སླེབས་ན་ཡོད། ག་རེ་མཐོང་ཡ་འདུག་ལབ་ན་རི་མཐོང་ཡ་འདུག་ཐང་མཐོང་ཡ་འདུག་དཔེ་ཡག་པོ་མཐོང་གི་འདུག་ཡུལ་ལྗོངས་ཡོད་ཡག་པོ་མཐོང་གི་འདུག་རྡ་རམ་ས་གི་ཡུལ་ལྗོངས། རྡ་ཤོད་དང་། རྩེད་མོ་རྩེ་ས་རྩེད་ཐང་དང་ཕ་གི་སི་ཊེ་ཌི་ཡམ་ཡོད། དེ་ལ་ཐང་། ཉི་མ་ཤར་སོང་ཉི་མ། ཉི་མ་འདུག་ད་ཡང་། ད་ལེ་རུ་དུ་ཕ་གི་སྒང་སྒང་ལ་འགྲོ་བྱེད། རང་མཉམ་དུ་ང་པར་རྒྱག་ཡིན་པ་རང་ང་ཚོ་རྒྱབ་རྒྱབ་ལ་སླེབས་ཀྱི་འདུག་ཡང་ཁྱེད་སུ་ད་བདག་པོ་དེ་ཡར་ཁྲིད་ནས་ཁྱེད་སུ། གྲོགས་པོ་གསར་པ་ཞིག་རག་སོང་། ཨེ་ཨེ་ཨེ་ཨེ། སྤྲད་ད། ག་རེ་གོ། ཉི་མ་གོ། གནམ་ས་ཉི་མ་ཞིག་སྤྲད་རེད་ཤག་ཡ། གནམ་ས་ཉི་མ་སྤྲད་ཤག་དེ་སུ། ཡ། ཟ་གི་འདི། ཨ་ཡེ་ཟ་གི་འདི། ཟ་ཡེ་ཟ་མ་རེད། ཨ་ཡེ་ཟ་སི་ཏོ། ར་ཟ་གི་རེད། ར་གི་དེ་ནས་བིས་ཀིཊ་ར་ཟ་ཐོག་མ་སོ། ཁྱི་དེ་ཟ་གི་རེད། ཡ། ཕ་གི་ཤན་ལི་མེན་གེ་ལི་སི་ཏ་ཡ། ཝེ་ཝེ་མ་ཟ་སི་ཏ། ང་2024ནང་ལ་ནང་ལ་གུང་སེང་ཕྱིན་པ། དེ་དུས་སྐབས་སུ་ད་ག་ལ་གོ་རེད། ང་ཚོ་རི་སྒང་ལ་འཆམ་འཆམ་ཕྱིན་ར། དེ་དུས་སྐབས་སུ་ང་ཚོ་ཁ་ལག་མང་པོ་ཞིག་ཁྱེར་བ། ངས་ཁྱི་ལ་མང་པོ་སྤྲད་ར། དེ་ཕྱིན་ནས་ཁྱི་དེ་ཡོ། ང་ནང་ནས་ནང་ལ་འགྲོ་ར། ནང་ལ་སླེབས་ཤག་ར་ཁྱི། ཨ་ནི་ནང་ནས་ང་དེ་གུང་སེང་མ་ཚོགས་བར་དུ་རྫོང་ནས་རྟ་དབང་ལ་མ་འགྲོ་བར་དུ་རྒྱབ་ལ་སླེབས་བསྡད་ཤག་ད། དེ་འདྲ་རེད་ཤག་ཁྱི་དེ་ཚོ། གྲོགས་པོ་དེ་འདྲ་ཡག་པོ་བཟོ་གི་འདུག་ད་ཁྱི་དེ་ཚོ་གྲོགས་པོ་ཞིག་ཆགས་ཚར་བ་བྱས་ནས་བརྟན་པོ་ཞུ་རེད་ཤག་རྒྱབ་ལོགས་ལ། མཐོང་གི་འདུག་སུ་ལ་ཡིན་མར་དུ་ཕ་གི་ད་ལྟ་དེ་བཞིན་ཇེ། ཡིན་ན་འགྲོ་དེ་ཡོད་ད། ཆུ་ཚོད་12ཟིན་འདུག་ཆུ་ཚོད་12། དེ་ཕྱིན་ནས་ང་ཚོ་ཁ་ལག་ཟ་ཡིན། ཁ་ལག་དེ་ཡོད་ང་ཚོ་བཟོས་ནས་ཁྱེར་ཡིན། ང་ཚོ་སོ་སོ་ཁ་ལག་བཟོས་ནས་ཁྱེར་ན་ཨ་ནི་ཞིམ་པོ་སྐྱིད་པོ་འདུག་ར། འོ་དེ་ཞིག་སྙིང་རྗེ་ད་ལྟ་ཡང་བསྐྱར་ང་ཚོ་རྒྱབ་ལས་དེ་ཞིག་ཇི་ལྟར་ང་ཡ་ཁྱི་ལ་ཡོད་ཞིག་ཡོད། ངོ་མ་ང་ཚོ་སོ་མོ་ནང་འགྲོ་དུས་སྐབས་སུ་ཁྱི་ཡོད་ཐ་མ་གཉིས་ཟིན་ན་སོ་རྒྱག་སུ་ཡ། དེ་ནས་ཡང་ཁྱི་ཡོད་ཞིག་འདུག་ཨ་མ་གི་ག་དུས་ནང་ག་རེ་ག་རེ་ལབ་ཀྱི་རེད་ལབ་འདི་རེད་བ། ཁྱི་ལ་ཁ་ལག་སྤྲད་དགོས་རེད། འོ་འདི་བྱས་ནས་སོ་རྒྱག་གི་མ་རེད་ལབ་ཀྱི་རེད་ར། ཨ་ནི་ཨ་མ་ཞིག་ཡོད་བདེན་པ་རེད། ཇི་ལྟར་ང་ད་དུང་ཡང་ཞིག་ཡོད། ཁྱི་ལ་ཡོད་ཞིག་ཡོད། མེག་ལོར་གྱི་མགྱོགས་ལམ་ནས་ད་གཙུག་ལག་ཁང་ལ་འགྲོ་ཡ་ན། མགྱོགས་ལམ་ནས་འགྲོ་བ་ཡིན་ན་ང་འགྲོ་ཐུབ་མི་ག་ཅིག་ཁྱི་ཡོད་མང་འདུག་དེ་ལ་འོ་དེ་ཅང་ཁྱི་ལ་ཞིག་ཡོད། དེ་ནས་ཡང་ཁྱི་ནི་ཁྱི་དང་མཉམ་དུ་གྲོགས་པོ་ཡག་པོ་ཆགས་པ་ཡིན་ན། ཁྱི་ཡི་དེ་ཚོ་གི་བརྩེ་བ་ཡག་པོ་ཞིག་སྤྲད་འདུག་ཡང་འདི་ག་ནང་བཞིན་བརྟན་པོ་ཞིག་བསྡད་ཀྱི་འདུག་དེ་ནི་མཐོང་གི་ཡོད་རེད་ད་ལ། ཡུལ་ལྗོངས། རྡ་རམ་ས་ལ་གི་ཡུལ་ལྗོངས་དེ་ནས་ཡག་པོ་མཐོང་ཡོད་རེད། ད་ལ་དེ་ལ་རྩེད་མོ་རྩེ་ས། ཀིར་ཀེཊ། རྩེད་ཐང་། ད་ང་ཚོ་འདི་ན་ ཡུལ་ལྗོངས་དཔེ་ཡག་པོ་མཐོང་ཡ་འདུག་རྡ་རམ་ས་དང་ཧི་མ་ཅལ་གྱི་ང་ཚོ་བསྡད་ས་ཆ་ཚང་གི་མཐོང་གི་འདུག་འདི་ནས་ཡ། ད་ང་ཚོ་འདི་ན་ཆུ་ཚོད་12་དང་སྐར་མ་20་ཟིན་གྱི་འདུག་བྱས་ཙང་ད་ང་ཚོ་ཁ་ལག་ཟ་ས་གི་བསྡད་ས་ཅིག་འཚོལ་གྱི་ཡོད། ཕལ་ཆེར་འདི་ན་ཟ་དགོས་ས་རེད། འདི་ན་ཡོད་རེད་ནོར་གླིང་། ད་ང་ཚོ་འདི་ན་ཀེ་ཧྥེ་ཆུང་ཆུང་ཅིག་ནང་སླེབས་སོང་། སོ། ག་རེ་འདུག་མེ་ལོང་ཆེན་པོ་ཞིག་འདུག་ལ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 ། ལ་ལ་ལ་ལ། ལ་ལ་ལ་ལ། དེ་རིང་གི་མི་ཚེ་ག་འདྲ་འདྲ་བོ་འདུག་དེ་རིང་གི་མི་ཚེ་སེམས་སྐྱོ་བོ་འདུག་ནས་འགྲོ་ཡི་ཡོད། ད་ང་ཚོ་ཁ་ལག་ཟ་བར་འགྲོ་རེད། ཨ་ནི་ད་ཁོ་གཉིས་སླེབས་འདུག་ཀྱང་། ད་སྤུ་གུ་ཉོ་བཞག་ཅེ། དེ་ཡུལ་ལྗོངས་ག་འདྲ་སྙིང་རྗེ་མི་འདུག་དེ་ད་ལ་གནམ་གཤིས་དེ་སྐྱིད་པོ། ད་ཁ་ཤུ་ཏོ། Oh my god. དངོས་གནས་ལ་དང་ཁ་ལག་ཞིམ་པོ་བྱུང་ས་རེད། ང་ཚོ་ཁ་ལག་དེ་འཕྲོ་བརླག་ཆ་ན་དཔེ་ས་རེད་དཔེ། དཔེ་ས་རེད་ས། ཁ་ལག་འཕྲོ་བརླག་ཆ་ན། དེ་ག་འདྲ་ཡོད་བྱུང་མི་འདུག་ཁང་པ་གཅིག་ལ་སླེབས་སོང་། ཡང་ཁང་པ་གཅིག་ལ་འདི་ག་རང་སྐོར་ར་བརྒྱབ་ནས་སླེབས་སོང་། ད་ཁང་པ་གཅིག་ལ་ཁ་ལག་ཟ་ག་ང་ཚོ་པག་བྱེད་ས་རེད་ས། ཁོ་རེ་འདི་ཐི་ཉན་དེ། ཁ་ཆུ་ལ་ཟ་ག་འགྲོ་བ་ན་ཉན་ཉན་མིན་ཞིག་ད་འདི་ལ་ཟ་ད། ད་འདི་ལ་ཟ་ཡ་ཡོད་ཀྱི་མ་རེད། མི་ཚོ་ག་པག་རེད་མོ་འདི་མ་བ་འགྲོ། ད་ཡང་མ་འོ་རེད་རེད་ཤ་ཤ། ད་ང་ཚོ་ཁ་ལག་ཟ་ག་སླེབས་རེད་འདི་ལ། ཝའོ་ཝའོ་ཀྱེ་ངེ་རེད་ཁོ་མི་རེད། ང་རང་ཚོར་བ་དེ་ག་འདྲ་འདྲ་བོ་འདུག་ལབ་ན། རི་སྒང་ལ་འཛེག་རྒྱུ་འདྲ་བོ་འདུག་ང་ཚོ་ཕ་གིར་ཁ་ལག་ཟ་ག་འགྲོ་བསམ་སོང་ཨ། མི་མང་པོ་འདུག་རྒྱབ་ལ། ཨ་ནི་ང་ཚོ་འདི་ནས་ཡང་བསྐྱར་སླེབས་དེ་ཡིན། འདི་ནས་ཡར་འགྲོ་ཅིག་གི་ད། ཁ་ལག་ཟ་ག་ས་ཆ་ཟེར་ག་ཉིན་གུང་ཁ་ལག་ཟ་རེད། ད་ང་ཚོ་ཁ་ལག་ཟ་ཚར་སོང་། འགྲོ་གི་ཡོད། ཁ་ལག་ཞིམ་པོ་བྱུང་སོང་། ཞིམ་པོ་དཔེ་བྱུང་སོང་། ད་གནམ་གཤིས་ཡག་པོ་ཆགས་བསྡད་ཤག་ད། ད་གིན་གནམ་གཤིས་དཔེ་བསིལ་པོ་འདུག་ཆར་པ་བཏང་ས་རེད་བསམ་ཞིག་འདུག་ད་མགྱོགས་པོ་ཆར་ལོན་འདུག་ཆར་བབས་ཀྱི་འདུག་ད་ཏེ་སེ། ད་གིན་ལ་ཡང་བབས་ཀྱི་རེད་ལ། སེམས་པ་ལ་ཡོད་པ་ཆར་བབས་མི་འདུག་ད་ང་ཚོ་འདི་ན་སླེབས་སོང་། འདི་ནས་ཡང་གོམ་པ་རྒྱག་འགྲོ་རེད་དེ་ཡང་། ད་ང་ཚོ་ཕ་གི་ལ་སླེབས་རེད་འདུག་མེ་བོ་ལ། ད་ང་ཚོ་ནང་སླེབས་ཚར་སོང་། ད་ང་ཚོ་ག་རེ་བཏོན་ཡ་རེད་ལབ་ན་ཇུས་བཏོན་ཡ་རེད་ར། གྲང་མོ། ད་གྲང་མོ་དེ་ང་འགྲོ་སུ་ཡི་སྟེང་འོག་ལ་ག་ནས་ཟ་གི། ག་རེ་ཟ་གི། ཇུས་གཅིག་ཟ་གི་ཟ་གི། ད་པི་ག་རེ་འདི། ཝ་ཊར་མེ་ལོན། ཝ་ཊར་མེ་ལོན་གྱི་ཇུས་ཟ་རེད་ཅེས་ད། ཝ་ཊར་མེ་ལོན་ཇུས་ཟ་རེད། ཨ་ཅོ་ཅོ། འཁྱག་པ་ཆགས་ཚར་སོང་ནས། འཁྱག་པ་རེད། ཝ་ཊར་མེ་ལོན་ཚང་མ་འཁྱག་པ་ཆགས་བསྡད་ཤག་ང་ག་ཅིག་ཕོར་པ་ཁོ་རང་དམིགས་བསལ་ཞིག་འདུག་ད། ཚང་མ་ཞིག་ཅིག་བཟོ་ཚར་སོང་། ཤ་འདྲ་བོ་མཐོང་འདུག་ནིམ་བུ་ཨེ། ནིམ་བུ་བླུགས་ཡོད་རེད། དེ་ག་རེད་དེ། དེ་ནིམ་བུ་མ་རེད་མི་འདུག་ད། ནིམ་བུ། དེ་ག་རེ། ཅི་ཡ་སིཌ། ཨ་ལེ། དེ་བླུགས་ན་ག་རེ་ཡོད་རེད། དེ་བླུགས་ཞིམ་པོ་ཡོད་རེད་བྲོ་བ། བླུགས་འགྲིག་མི་འདུག་ཟ་ཁང་དོ་ལ། འགྲིག་གི་འདུག་འགྲིག་གི་འདུག་ག་རེ་ན་སོང་། ད་དེ་བླུགས། དེ། སོ་ཌ། སོ་ཌ། ང་དེ་རིང་ང་ཡང་ཇུས་བཟོ་སྟངས་ཤེས་སོང་། སོ་ཌ་བླུག་དགོས་རེད། ཨ་ནི་འདི་བླུག་དགོས་མ་རེད། འདི་སི་པ་རའིཊ། སི་པ་རའིཊ་འདི་བླུག་འགྲིག་གི་རེད། ཡ། སི་པ་རའིཊ། ཝའོ། ཞིམ་པོ་ཆགས་སོང་། ག་རེ་ཡོད་ད། ཨའི་སི་ཡོད་རེད། ཨ་ལེ་ཀྱ་ཀྱ་ད་ད་ཡ། ཨའི་སི། ཨོ། ཝའོ། འདི་བླུག་དགོས་རེད། ཝའོ། སང་ཉིན་ནས་ང་ག་དུས་ནས་ཁྱེད་རང་འདིར་ཆེད་དུ་འཇུ་བཏང་ཡིན། འཁྱག་པ། འཁྱག་པ་བླུགས་སོང་ད། ཨ་མ་འཁྱག་པ་དེ་ག་འགྲིག་གི་མ་རེད་པས། འདི། ག་ནས། གོ་གོ། དེ་ག་དུས་ནས་འཁྱག་པ་ཆགས་ཀྱི་རེད། ཉི་མ་གཅིག་ལ་ཆགས་ཀྱི་རེད། ཉི་མ་གཅིག་ལ་ཆགས་ཀྱི་རེད། ཨ་ཀེ། ཅེས། ཅེས་ཞུ་ར། ད་འགྲོ་བ་ཏོ། ཞིམ་པོ་འདུག་བས། ཝའོ། ཡ། ཡ། ད་བི་རི། ཡ་ཊེསི་ག་ནས། སེམས་ཉིད་ཡོད་པ། ཨ་ལ་ཡ་ན། སང་ཉིན་ཉི་མ་རྟག་པར་དེ་ཁོ་ཚོ་ལ་ཆུ་དེ་འཐུང་བ་ལས། དེ་ལ་མིང་ག་རེ། ངག་དབང་སྒྲོལ་མ་ཇུས། ངག་དབང་སྒྲོལ་མ། མིང་ཅིག་བཞག་དགོས་རེད་པས། ངག་དབང་ཇུས། ངག་དབང་ཇུས་ཡག་པོ་རེད་ད། ངག་དབང་ཇུས་རེད། ཁ་པར་ཚོ་བདག་པོ་ཁོ་རང་མི་འདུག་ཇུས་འཐུང་ཚར། Let's go. དེ་རིང་ཉི་མ་དཔེ་སྐྱིད་པོ་བྱུང་སོང་། ད་ང་ཚོ་དགོན་པ་ཕ་གི་ནས་སྐོར་ར་བརྒྱབ་སྟེ་ད་ཆུ་ཚོད་ཞོགས་པ་ཆུ་ཚོད་10་པ་ནས་ང་ཚོ་ནས་ཐོན་པ་རེད་ར། ཨ་ནི་དེ་ལ་ང་ཚོ་5་དང་ཕྱེད་ཀ་ཙམ་ནས་ཡང་ང་ཚོ་དགོན་པ་ལ་འབྱོར་སོང་། ད་ང་ཚོ་གཉིས་ད་གྲང་མོ་ཞིག་འཐུང་འདི་ཡིན། ནམ་སེ་ཤག་ལ་ཕྱིན་ཚར་ཡིན་ཟེར་རེད། ང་ཚོ་གཉིས་ཕ་གི་ལ་གྲང་མོ་ཉོ་ག་འགྲོ་ཡིན་པ། ཨ་ནི་ཤག་ལ་ཕྱིན་ཚར་ཤག་ད་དུང་ད་ང་གཉིས་གོ། དེ་སྔོན་ལ་ང་ཚོ་གི་ད་དགོན་པ་ག་ཅིག་ནི་ཌོ་ནེ་ཤན་གནང་རོགས་གནང་ཅེས་ནས་ཞུ་བ་ཡིན་ཡ། རྣམ་པ་ཚང་མ་གང་མང་མང་ཨ་ནི་འདི་ལ་དེ་ཐོག་ལ་ཌོ་ནེ་ཤན་གནང་རོགས་གནང་ཞུ་ཡིན། ཡང་དེ་ཐོག་ལ་ངས་བརྙན་ཐུང་ཅིག་བཟོ་གི་ཡིན་བཟོ་ཡིན་ཡ། རྗེས་མ་ལ་ད་ལྟ་ང་ཚོ་མཚོ་དང་དེ་འདྲའི་ག་བ་མཚོ་དེ་ཡོད་ལ་ན་ང་ཚོ་ད་ཕ་གི་ཐབ་ཚང་སྒང་ལ་ཆུང་ཆུང་ཞིག་ཁང་པ་ཡོད་ལ་ཡིན་པ་ངས་ཞུས་ཡིན་པ། ངས་མ་འོ་དེ་ཚོ་ལ་མཚོ་དེ་ཡོད་རེད་པས། འཚང་ཁ་ཞིག་ཞིག་ཅིག་ཡོད་རེད། དེ་ལ་མ་ཤོང་ཡང་རྒྱ་ག་བ་ཚུགས་ཡོད་ལ་ན་ང་ཚོ་འཛིན་ཁང་ནང་ལ་ཚུགས་ཡོད། ད་ལྟ་ཡང་ཚ་བོ་ཡང་འདུག་དེ་གང་ཚ། ཡིན་ན་ཡང་ད་ཁང་པ་དགོན་པ་བཟོ་ཚར་ཡ་ལ་འདུ་ཁང་བཟོ་ཚར་ཡ་ལ་ཟླ་བ་ཁ་ཤས་ཤིག་འགོར་གི་རེད། འོ་དེ་ཅི་ཙང་དེ་ང་ཚོ་འདུ་ཁང་གསར་པ་བཟོ་བ་ལ་གང་མང་མང་ཅིག་ཞལ་འདེབས་ཕུལ་རོགས་གནང་ཞུ་ཡིན། ཡ་ཡ་རྗེས་ལ་ཐུག་གོ། Bye, good night. Subscribe བྱེད་རོགས་གནང་།